ངས་ཁྱེད་རང་བསླབ་པས་བསླབ་རིན་ཆོག་ཤག་ལབ་ནས་ཁྱེད་རང་དང་པོ་དེ་ཁོ་རང་ཅིག་བསླབ་ཚར་བ་དང་ཅིག་མི་ལ་ཡ་དགྲ་མཐོང་མཐོང་ཅིག་བྱིང་མེད་པ་བྱེད་ས་དེ་ཁོ་དང་པོ་དེ་ང་རེད་ཤག་ལབ་པས། ཁྱེད་འོ་མ་ལབ་པས། ངས་བསྡད་གོ་ལབ། ངས་ཁྱེད་བསམ་གཏོང་ལབ་པས། བསམ་གཏོང་ལབ་པས། ད་ལྟ་ཁྱེད་རང་ང་གཉིས་ཁ་བྲལ་ཡ་ཡིན་པ་དེ་གཏན་འཁེལ་རེད་ལབ། ཁྱེད་རང་ནང་མི་ཁོ་རང་གཏན་ནས་ལས་ཁྱེད་རང་ང་གཉིས་མཉམ་དུ་བསྡད་ཐུབ་མ་རེད་ལབ་པས། ཡིན་ནའི་ད་ལྟ་ཁྱེད་རང་ང་གཉིས་གནད་འགག་ཨ་འདྲ་ཅིག་སླེབས་མ་སོང་ཙང་ཁྱེད་རང་གོང་ནས་བསམ་བློ་ཡག་པོ་བྱས་གཏོང་ལབ་པས། མ་རེད་ས་ད་ཨུ་ཚུགས་ཁོར་རྒྱབ་སོ་ཁོས་ད་རེད་ཡིན་ན། བསམ་བློ་བཏང་ཡ་ག་གེ་མེད། ད་ང་གཉིས་ད་ག་མཚམས་ཞོག་ས། ཡ་ད་ཁྱེད་བསམ་བློ་བཏང་མེད་ན་འོ་མ་རེད། ང་ལས་གཏོང་སྐོར་བ། ང་དངོས་གནས་ཁོ་ར་བུ་ཡོད་མ་རེད། ག་འདྲ་ག་འདྲ་རང་ནས་ལས་ཁྱེད་རའི་སོ་ར་ཅིག་ཁྱེད་རའི་སོ་ར་འདྲ་ད་ངས་དེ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 ་ཨེ་ཡོ་ཨེ་ཡོ་རེད། དངོས་གནས་ངས་ཁྱེད་ར་ཁྱེད་རས་ང་ཕན་ཐོགས་པ་ལས་ཁྱད་ཆེ་ཉུང་མེད། སྐད་ཆ་དྲང་པོ་ཞིག་ད་དུ་བ་བ་ག་རེ་བསྡུ་གསོག་རྒྱབ་ཡ་ད་ཅིག་འདྲ་ག་རེ་དེ་གཡོག་པོ་གཡོག་པོ་བྱེད་ཡ་ད་ཅ་ལག་འཁྱེར་ཡ་སོ་ར་འདྲ་ལ་ཕན་ཏིས་ཐོགས་གི་མི་ཤེས། དངོས་གནས་ཁོ་ར་ངའི་མི་ཚེ་ནང་ལོགས་ང་རིན་ཐང་ཡོད་མགྱོགས་ད་ང་ལམ་ཁ་བསྟན་ཡ་ཡང་མིན་ན་ང་འདྲ་ཅིག་ལ་ཡ་ཅིག་ཐབས་ལམ་ཅིག་ང་མི་བསྟན་ཡ། 解决方法 སོར 解决方案 སོར་འདྲ་སྤྲད་ཡ། ཕན་སྐོར་གང་ཅིག་ཐོགས་མི་འདུག་ད་གལ་མ་ལབ། ཁྱེད་རང་མེད་ན་ང་གལ་མི་འདུག་ལབ། ཡིན་ནའི་ང་ཡོད་མ་རེད། ཁྱེད་རང་མེད་ན་ཁྱེད་རང་ཤི་ཡ་ཉེན་ཁ་ཡོད་རེད་ལབ། ཁྱེད་རང་བསམ་བློ་ཡག་པོ་ཅིག་གཏོང་། ངས་ཁྱེད་རང་བསམ་བཏང་ཅིག་ལབ་གི་ཡོད་ད་ལབ། ཨ་ད་ཁྱེད་རང་ཧ་གོ་རེད། ང་ཁྱེད་རང་མེད་དུས་ཡིན་མིན་ང་འཚོ་བ་དེ་ལས་ལྷག་ཙམ་ཡ་སྐྱེལ་ཡོད་ལབ། ད་ཁྱེད་རང་ཡོད་པ་ར། ད་ལྟ་ང་ཚོ་ཉུང་ཤོས་ལས་དཔལ་འབྱོར་གང་ཡིན་ནའི་ལས། དཔལ་འབྱོར་གང་ཡིན་ནའི་ལས་རྦད་དེ་ཁོ་ར་མ། 飞速下降 ཆ་རྦད་ཁོ་ར་མ་ཟ་མེད་པས། འོ་འདྲ་ཟ་གོ་རེད། ཁོ་འཐུང་གོ་རེད། དུས་རྒྱུན་ཡིན་ན་གཟའ་འཁོར་གཅིག་ནང་ལ་ཡ་རྦད་ཉི་མ་བཞི་ལྔ་རྦད་ཁོ་ར་ཕྱི་ལོགས་ཁ་ལག་ཟས་འཁྱམ་ཡག་འདུག་འཁྱམ་ཚང་མ་བྱེད་གོ་རེད། ད་ཁོ་ཡོད་པ་ར་ཨ་ནི་ག་ལེ་ག་ལེ་ཤ་མོག་མོག་འདུག་བཟོ་ཤིང་། དུ་བ་ཨི་ཏ་ལི་སྨན་འདུག་བཟོ་ཤིང་བྱིང་མེད་པས། དངོས་གནས། དངོས་གནས་འདྲ་རེད། 跑腿也不行，买瓶水都磨磨唧唧的噻。 དངོས་གནས། དངོས་གནས་ཨ་ཅག་ཨ་ཅག་མཚམས་ལ་ལས་རྒྱུན་རིང་པོ་མཐོང་བྱུང་ཨ་ཅག 直线下滑 ད་ག་རང་རེད། འོ་ད་ངས་ལབ་པའི་ཁོ་སྐད་ཆ་ཡག་པོ་ཅིག་ལབ། ཁྱེད་བསམ་གཏོང་ལབ་པའི། བཏང་གི་མེད་ས་མེད་ད་མེད་ས། ཡོ་ལབ་པའི། ཁྱེད་དྲང་པོ་ཡིན་པ་ལབ་པའི། ཁྱེད་ང་སྐད་ཆ་དེ་མི་དང་མི་ཐུག་ཤེས་གོ་ད་ལབ་པའི། ཁྱེད་ཨ་ད་གསང་ཕུ་གི་རེད། ཁྱེད་ལོ་18་རེད། ཁྱེད་སྐད་ཆ་བཤད་པ་ཁྱེད་འདྲ་རྒན་ཁྱེད་ཁྱེའུ་མ་རེད། གསང་ཕུ་རེད་ལབ་པའི། ཡིན་ནའི་ཁྱེད་རང་དངོས་གནས་དངོས་སུ་ཡག་པོ་ཅིག་བསམ་གཏོང་ལ་ལབ་པའི། འོ་ཧའི། ས། ངས་ས་བསམ་བློ་ཞིབ་ཅིག་བཏང་པ་ས། ཡ་ཡ་ཨ་ནི་འགྲོ་གོ་ལབ་པའི། ཁྱེད་རང་འགྱོད་པ་མེད་པ་བྱེད་ད་ད་ག་རེད། ང་ནི་ཁྱེད་རང་ག་གེ་བྱེད་མི་འདུག་ལབ་པའི། ང་ཕན་ཡ་ཁྱེད་ཐུབ་མི་འདུག་ད་ཡིན་ད་ལབ་པའི། རེད་པ། ད་ཡིན་ད་ལབ་པའི། ཨ་ནི་འགྲོ་ཡ་བྱས་པ་རེད། ད་ཁོང་ཚོ་ཉི་མ་གསུམ། འོ་ཧའི་ཉི་མ་ག་དུས་རེད་པས། ད་ང་གཉིས་འཕྲོད་ཡག་གི་ཉི་མ་དེ་ཉི་མ་གསུམ་པོ་དེ་རེད་པ། ཉི་མ་བཞི་པོ་དེ་ཁོའི་པ་ཕ་སྤུ་དང་ཕེབས་སུ་ཡོང་གོ་རེད། ཁོའི་པ་ཕ་དེ་ཡོང་མྱོང་མེད་ལབ་དེ་ཡོང་གོ་རེད། ད་ངས་ལབ་པའི། ཁྱེད་རང་པ་ཕ་སང་ཉིན་ཡོང་གོ་མ་རེད་ལབ་པའི། ཁྱེད་རང་པ་ཕ་སང་ཉིན་གནམ་གྲུ་ག་དུས་རེད་པས་ལབ་པའི། གནམ་གྲུ་ག་དུས་རེད་པས་ལབ་པའི། དགོང་དག་ཆུ་ཚོད་7་པའི་ཙམ་ཅིག་རེད་ས། ཡ་ཡ་ལབ་པའི། ཁྱེད་རའི་པ་ཕ་དེ་མ་སླེབས་གོང་ལ་ང་ཁ་ཐུག་གོ་འགྲོ་གི་ལབ་པའི། ཁྱེད་ར་བྱས་ཁྱེད་རའི་པ་ཕ་བྱས་ཁྱེད་རའི་ནང་མི་དེ་ག་ཆ་ཚང་སྐོར་སྐྱོང་མེད་ཁོ་ལངས་གི་ལབ་པའི། ཨིན་ཇིའི་ཐོག་ནས་ལབ་གི་མེད་པས། Make me disgusting ལབ་གི་མེད་པས། ཁྱེད་རའི་ནང་མི་ཚང་མ་ང་མཐོང་ཉེ་ཁོ་རུང་སྐྱོང་མེད་ཁོ་ལངས་གི་ལབ་པའི། ཁྱེད་མ་རེད། ཁྱེད་རའི་ནང་མི་མ་མཐོང་ནང་མི་ན་ཁྱེད་རའི་པ་ཕ་ནང་ལ་མ་སླེབས་གོང་ནས་ང་རང་ཤར་རྒྱག་ཁོ་འགྲོ་གི་ལབ་པའི། ཁོ་ཨ་འདྲ་ས། རང་འགྲོ་དགོས་མ་རེད་ས། རང་འགྲོ་དགོས་མ་རེད། རང་ཉལ་ཡ་བསྡད་ས་ཨ་འདྲ་ཚེ། ད་ག་རེ་ཡིན་ཟེར་ན་ཁོང་ཚོ། ད་ལྟ་ཕྱི་རྒྱལ་ལུང་པ་ཡིན་ན་འདྲ་ཅིག་བསྡད་ས་ད་ལྟ་ད་འདྲ་ཁང་པ་འོ་འདྲ་གླ་ཡ་འདྲ་房租 ལ་སྐོར་བ་གླ་ཡ་དང་ཁང་པ་གླ་ཡ་དང་འདྲ་འཚོལ་ན་ཟླ་བ་གཉིས་གསུམ་ཙམ་ཅིག་གོང་ནས་འཚོལ་དགོས་རེད། ད་ལྟ་འཚོལ་ཆོག་ཆོག་ཅིག་ད་ཅིག་ལམ་སང་བསྡད་ཆོག་ཆོག་ཅིག་འདྲ་བཅས་ཡོད་མ་རེད། རང་ཁོ་མཉམ་དུ་བསྡད་ཀྱི་ཡོད་རེད་པ། མཉམ་དུ་བསྡད་ཀྱི་ཡོད་རེད་པ། ངས་ཁོ་འདྲ་ལབ་པའི། ངས་ཁོ་འདྲ་ལབ་པའི། ད་ང་འདི་བྱེད་ཀྱི་ཡིན་ད་ལབ་པའི། ཨོ་ཙི་ཝེ། ད་རིང་གི་ལས་གྲྭ་དེ་ལས་འདི་རེད་ཤག་དེ་ཤུང་ཡ་ལི་གི་འདི་ག་རེ་མེ་ཏོག་སོར་རྒྱབ་སྐྱོར་དེ་རེད་ཤག་ད་གིན་ང་གཉིས་ང་ཚོ་ཕ་གིར་བསྡད་དུས་མཐོང་མ་བྱུང་ང་མེ་ཏོག་དེ། ད་ཡིན་ད། ད་ཡིན་ད། འོ་འདྲ་ཟེར་ལབ་ར་མི་ངས་ཁོ་འོ་འདྲ་ཟེར་ལབ་ཡིན། ཁྱེད་རའི་ནང་མི་ཁོ་མཐོང་ཉིད་རྐང་ཅིག་འགྲུང་ད་ང་ཁ་ཐུག་ཁོ་འགྲོ་གི་ཡིན་ད་ལབ་ཡིན། ཁ་ཐུག་ཁོ་འགྲོ་གི་ཡིན་ད་ལབ་ཡིན། འོ་འདྲ་བྱས་པ་རེད། འོ་འདྲ་བྱས་བྱས་ཙང་ཁོ་ནི་འོ་འདྲ་ཟ་རང་ཉལ་བྲེལ་བྱེད་འོ་མ་རེད། སོ་སོ་བསྡད་ཅིག་དོན་ལབ་ཡིན་ངས་ཁོ། སྐད་བསྡད་ས་འདྲ་འཚོལ་དགོས་མེད་ལབ་ཡིན། ང་མ་ཐོན་ད་ང་ཧབ་ཏོ་རྒྱབ་ཉེན་འཁོར་བ་རེད་ལབ་ཡིན། བསྡད་ཤོག་ངའི་ནང་བསྡད་ག་ཤོག་རང་ངའི་ནང་སྡོད་ས་ངས་ཁ་དེ་ཡོད་ལབ་ཡིན། ཡིད་ཆེས་བྱས་ས་ཡོད་རེད། ཡིད་ཆེས་བྱས་མ་བྱས་སོ་རེད། འཁྱམ་རོགས་ཡོད་རེད། ཆ་ཚང་ག་བ་བསྡད་བསྡད་རེད་ལབ། ཁྱེད་རའི་ནང་བསྡད་དགོས་དགོས་པ་འོ་མ་རེད་ལབ་ཡིན། ཁོ་འདྲ་ཡིན་ན་ད་ནི་རང་སྡོད་ས་འགྲོ་གི་ལབ་ཡིན། ད་ང་འདིའི་དགོང་དག་དེ་ཕྱིན་མེད། འདི་དགོང་དག་ཕྱིན་མེད། སང་ཉིན་ཞོགས་པ་ནས་ཕྱིན། སང་ཉིན་ཞོགས་པ་ཉི་མའི་གོང་ནས་ཐོན་ཕྱིན་མེད། བེད་ཁོ་ར་ཐོན་དུས་ཙམ་པ་ད་ང་རའི་ཅ་ལག་དེ་ངས་རོབ་ཙོ་རོབ་བསྡུ་གསོག་རྒྱབ་བཞག་བསྡུ་གསོག་རྒྱབ་ཚུལ་ཏོག་ཏོག་ཏོག་བྱས་བཞག་མེད་པས། འདུག་བྱས་ཕ་ཡ་ཕ་བརྩིགས་བཞག་མེད། འོ་འདྲ་བྱས་བཞག་པས་བཞག་འདུག་ཚོ་ཕ་བཞག་བཞག་ཚར་བ་ད་ནི་ཕྱིན་པས། ཁ་ཐུག་ཁོ་ར་ཅོ་མི་སང་ལ་ཡ་ཁ་པར་ཞིག་བརྒྱབ་པས། ཅོ་མི་སང་ལ་འདྲ་ལབ་པས། ཅོ་མི་སང་ང་དང་ངའི་དགའ་རོགས་འཕྲོད་སོང་ལབ་པས། དངོས་གནས་བྱས་ན་ཅོ་མི་སང་གིས་ང་ཡ་བྱེད་ཡ་མ་རེད། ཡ་བྱེད་ཡ་མ་རེད་མ་རེད། ད་དེ་ལས་ག་རེ་ཡིན་ཟེར་ན་ཅོ། བུ་ཆུང་དང་རྦད་དེ་ཁོ་ར་དེ་ནས་བྱས་ཅོ་མི་ཚང་དང་རྦད་འབྲེལ་བ་ཁོ་ར་ཆད་པའི་བཟོ་བྱས་པ་རེད། ག་རེ་ཟེར་ན་ད་སོ་སོ་དགའ་རོགས་དེ་ཡོད་ན་དགའ་རོགས་བརྩི་འཇོག་བྱ་དགོས་ར། བུ་ཆུང་དེ་ལས་བུ་གཅིག་རེད་པ། མི་རྟག་པར་ཅོ་མི་ཚང་དང་འདྲ་ཐུག་དེ་ན་ཡག་པོ་ཡོད་མ་རེད་པ། ངས་ཁོ་ལབ་པས། ངས་ཅོ་ག་རེ་ཅོ་མི་ཚང་ལ་ཡ་ང་དགའ་རོགས་དང་རྩེད་ཤོག་ཟེར་ལབ་པས། ང་རང་ལ་ཡ་རང་ནང་ལ་ཉིན་མོ་ཁ་ཤས་ཤིག་བསྡད་འགྲིག་རེད། ག་རེ་ཟེར་ན་ཉིན་མོ་ཁ་ཤས་དེའི་ནང་ལོགས་ལྐོག་འདུག་རེ་བྱས་དེ་ས་དང་ང་ཁང་པ་གསར་པ་འཚོལ་གྱི་ཡིན་ལབ་པས། འགྲིག་རེད་ས། ཤོག་ས། ཁར་ཐུག་ཁོ་ར་མོར་བཏང་བྱས་ང་ལེན་ག་སླེབས་རེད་འདུག་ལས། གཞན་ན་ཁོར་འདུག་རང་སྒུག་ཨ། ང་ལེན་ག་ཡོང་ས། ཁར་ཐུག་ཁོར་སླེབས་སོང་། ཅོ་མི་ཚང་ན་དུས་ཚོད་མ་བསྡད་དེ་གོ་མ་རེད། ད་ལྟ་ང་ཚོའི་ངའི་སློབ་གྲྭའི་ཟུར་དུ་བ་རེད། ད་གྲོང་གསེབ་ཀྱི་གཡས་གཡོན་སོགས་ཞིག་མི་འདུག་ག་འོ་འདྲས་ཕར་ཁང་པ་རྦད་དེ་འདྲས་མ་རེད། བེ་ཧྲུ་འདྲས་བག་སི་འདྲས། ད་ཡང་མི་ཚང་ཧ་མ་གོ་ཉེ་འདུག་ཁོ་ཚོ་མི་ཚང་ཁ་སང་རང་མི་འདུག་གས། ཅོ་མི་ཚང་ཁ་སང་རང་མཐོང་སོང་། ཅོ་མི་ཚང་གིས་ང་ཤིང་ལི་ཤང་ན་ཅ་ལག་འདུག་སྐྱེལ་རོགས་བྱེད་ཚང་མ་བྱེད་མ་སོང་། ཁྱོད་ཚོས་ང་སྐྱོ་ཤང་ཧྲུའེ་འདུག་ཤང་ཧྲུའེ་མར་ད་ཧྥིན་ཏི་ཡེ་ད་དེ་གས། བོད་རིགས་མ་རེད། ཏུ་རུ་ཚོགས་དེ་ཁྲི་མ་མེ་ལི། ཀེ་ཀྲུ་པོ་ཅ་100万ས་ག་ཚད་འདུག་ཨ་ད། 99万རེད་འདུག་ཨ་ལམ་སང་རེད། ད་ཅོ་མི་ཚང་ཧ་མ་གོ་ཉེ་འདུག་ཝ། ཡ་མར་ད་རྒྱབ་ལོག་ཐུག་རེད་ཅོ་མི་ཚང་ད། ཅོ་མི་ཚང་ད་རྒྱབ་ལོག་ཐུག་རེད། ཅོ་མི་ཚང་ག་འདྲ་ས་ཁར་འདུག་གོ་ར་ཤོག་ཤོག་ཤོག་སྣང་དག་མར་ས། གཉེན་འབྲེལ་བ་ཨ་ནི་རང་ན་དེ་འགྲིག་རེད་ལ། ཁོ་འདྲ་ས་ཉེ་ལ་ཡ། ང་དང་ངའི་ཨ་ཅག་ལགས་མཉམ་དུ་བསྡད་ཡོད་ས། ངའི་ཨ་ཅག་ལགས་སྐད་ཆ་དྲིས་བྱས་ས། ཨ་ཅག་ལགས་ཀྱིས་འོ་ལབ་ན་ད་སྣང་དག་འོ་མ་རེད་ས། ཨ་ནི་ཁོ་ཨ་ཅག་ལགས་ལབ་དྲག་འདུག་ག་སྣང་དག་འོ་མ་རེད་ལབ་དྲག་འདུག་ག་ང་ཁར་འདུག་གོ་ནར་ཤོག་ས། ནར་བསྡད་ག་ཕྱིན་པ་རེད། འོ་ད་ཉིན་མོ་ལྔ་དྲུག་ཙམ་ཞིག་ཁོའི་ཅོ་མི་ཚང་ནར་བསྡད་པ་རེད། ཅོ་མི་ཚང་ནར་བསྡད་སོང་། དངོས་གནས་ཨ་ཅག་ལགས་སུ་དུས་ད་ནས་མ་སླེབས་སོང་ཨ་ཀྲུམ་ནས་ད་ད་ཁྲི་ཆེན་ཤེས་ནས་ལབ་གོ་བར་ད་ཁོང་ཚོ་ད་ཡང་སླེབས་གི་ཨ་ཅག་ལགས་ལབ་ར་ཡང་སླེབས་ཡོང་གི། ཨ་ཅག་ལགས་དངོས་གནས་ཡག་པོ་ཤེས་ན་ཁོར་མེད་པས་土耳其། ཨ་ཅག་ལགས་土耳其། 白种人白种人白人། སྙིང་རྗེ་ས། ཨ་ཅག་ལགས་འདི་རེད། 上次你哭了，这次不要ས། 感动的来了ས། ད་དེ་སྒྲུང་ཐེངས་མ་གཉིས་ཉན་རྒྱུ་མིན་འདྲ་འདུག་ནི། ཨ་ཅག་ལགས་འོ་ད་སྒྲུང་ད་ཁྱེད་རང་ཚོའི་སྒྲུང་ཧ་གོ་སོང་། ཁ་སང་ཨ་ཅག་ལགས་སྒྲུང་འདི་གཅིག་པོ་བཤད་མ་རེད་པས། ཡིན་ནའི་ད་དེ་རིང་འདུག་བྱས་ལན་ཀོན་བྱས་མ་སླེབས་སོང་ང་། འདུག་བྱས་ག་རེ་ག་གནས་ཚུལ་ག་འདྲ་ག་འདྲ་ག་འདྲ་བྱུང་ཡོད་མེད། ག་འདྲ་ག་འདྲ་ག་འདྲ་བྱུང་ཡོད་མེད་མ་སླེབས་སོང་ང་། ཧ་གོ་སོང་ང་། ད་ལན་ཀོན་བྱས་པ་རེད་པ། ཨ་ནི་ཨ་ཅག་ལགས་ནང་ཕྱིན་པ་རེད། ཨ་ཅག་ནང་ལ་སླེབས་དུས་དངོས་གནས་ཁོ་ར་ཡག་པོ་བཤད་ན་ཁོ་ར་བྱེད་ཀྱི་མེད་པས། ང་དངོས་གནས་འདྲ་བྱེད་ཀྱི་རེད་ཟེར་ན་ག་རེ་ཟེར་ན་ང་ཅོ་མི་ཚང་གི་རོགས་པ་རེད། ཅོ་མི་ཚང་ཨ་ཅེ་མ་རེད་ལ། ཅོ་མི་ཚང་གི་དགའ་རོགས་ཡ་མ་གས་ཀུ་ཤི་མ་རེད། ད་ཅོ་མི་ཚང་ནང་ལ་ཁོ་ལོག་ཡོང་གི་ཡོད་མ་རེད། ང་ཁོའི་ཁང་པའི་ནང་ཉལ་བཅུག་ཁོ་ར་གྲོང་ཁྱེར་དཀྱིལ་ལ་ཁང་པ་གཞན་པ་ཡོད་རེད། འོ་ཕ་གིར་ཉལ། ཁོ་ལས་ཀ་འགྲོ་གི་རེད་པ། གཟའ་མཇུག་མི་ཞིག་ཁོ་ཁང་པ་ཕ་གིར་བསྡད་ཡོད་མ་རེད། ཨ་ནི་གཟའ་འཁོར་གྱི་དཀྱིལ་དེ་མེད་པས། གཟའ་འཁོར་དཀྱིལ་དུ་བ་ཕ་ཀྲོའུ་ཀྲུང་དུ་བ་ཁོ་ལས་ཀ་ཡོད་རེད་པ། ཨ་ནི་ཁོའི་ག་རེ་ཁང་པའི་ག་རེ་ཟ་འདི་ལས་ཁུངས་ཀྱི་ཟུར་ལ་ལས་ཀ་བྱེད་སའི་ཟུར་ལ་ཡ་ཁོ་ཁང་པ་ཞིག་གླས་བཞག་རེད། འོ་ཕ་གིར་དེ་སྟབས་བདེ་ས། ཡར་མར་རྒྱུག་ག་རེ་ཟེར་ན་ཁང་པ་གཞན་པ་དེ་ཐག་རིང་པོ་ཞིག་ན་ཡོད་རེད། ཐག་རིང་པོ་ཟེར་ད་ངའི་སློབ་གྲྭའི་ཟུར་དེ་ཡོད་རེད། གྲོང་ཁྱེར་གྱི་པའི་གྲོང་ཁྱེར་ཙམ་ཅིག་མེད་པས་ཕྱིའི། 城市的边缘ལབ་དགོས་མ་རེད། གྲོང་ཁྱེར་ཙམ་ཅིག་འོ་དེ་རེད། དངོས་གནས་ཁོ་རང་ཨ་ཅོ་འོ་དེ་བྱས་བྱས་土耳其土耳其འོ་ཅོ་བི་འོ་དེ་འོ་ཧ་ད་ཁོང་ཚོ་དེང་གི་文化差异ལབ་མཁན་དེ་ག་མ་ཐོན་ཤོག་ཨ། ཐུག་མྱོང་མེད་མ་རེད་ད། དངོས་གནས་文化差异ཡོད་རེད། ཨོ་ཀྲོ་ད་ལྟ་ང་ཚོ་བོད་ཟེར་ནས་ད་ང་ཚོ་རྒྱལ་ནང་ད་རྦད་ཁོ་རང་土耳其ལུང་པ་རྦད་དེ་འདྲས་ཁོ་རང་རེད། ཆོས་ལུགས་ཆ་མ་རེད། ཡུལ་སྲོལ་གོམས་གཤིས་ཆ་མ་རེད། ཁོ་ཚོ་མདོ་ཀླད་པ་དེ་ལས་མཁྲེགས་མེད་པས། དངོས་གནས་ཁོ་རང་ཨེ་འདྲས་ཡོད་རེད། དེ་ལས་ད་དངོས་གནས་ཡག་པོ་བྱས་ན་ཁོ་རང་ཅོ་མི་ཚང་གིས་ང་ཡག་པོ་དུས་རྒྱུན་ནས་ཡག་པོ་བྱས་ན་ཅིག་རེད། ངས་ཁོ་ཁ་སང་དུ་བ་ཅ་ལག་སྐྱེལ་རོགས་ཟེར་ལམ་སང་མོ་ར་སྟངས་སླེབས་སོང་ཨ། ཅ་ལག་འདུག་སྐྱེལ་ཚར་ད་ཁོ་པས་དཀའ་ལས་བྱས་ན་ཁ་བདེ་བོ་དེ་ལས་ཁོ་རང་ནང་ལོག་ཅ་ལག་འདུག་ཡར་མར་བཀྱག་རོགས་བྱས་ན་ལོབ་རེད། ཡག་པོ་བྱས་ན་ཁོ་རང་ཡོད་རེད། དུས་རྒྱུན་ང་ཡག་པོ་བྱས་ན་ཅིག་རེད། དེ་ལས་ད་དངོས་གནས་ཅོ་གི་ཅོ་མི་ཚང་གི་འདི་མེད་པས་ཨ་ཞང་ལགས་ད། རྦད་དེ་ཁོའི་པ་ཕ་ཨ་མ་མ་རེད་ལབ་ནི་ང་ཁོའི་དགའ་རོགས་དང་ཅིག་ཨ་ཅེ་ཁྱི་རྒན་མ་རེད་པ། ཨ་འདྲས་བྱེད་དུས་ལས་ང་ཡག་པོ་བྱས་ན་ཁོར་ཆིག་མེད་པས། མིག་ཆུ་ཁོར་ཤོར་ཡ་ཅིག་འོ་དེ་འོ་དེ། ཡོད་ལ་ཡིད་འཕྲོག་ལ་ཅིག་ཁོ་ཚོ་དངོས་གནས་མི་ཚང་མ་ད་ཡག་པོ་མ་རེད། དེ་ལས་དངོས་གནས་ཁོ་ར་འདྲས་རེད་ཤག་མི་མང་ཆེ་ཡག་པོ་ར་ཞིག་འདུག་ཁོ་ཚོའི་རྒྱུས་ལབ་མ་རེད། ད་ག་ད་ཁོའི་ཟུར་གྱི་མི་ཚང་མ་ཡག་པོ་ར་ཞིག་འདུག་དངོས་གནས་ཅོ་མི་ཚང་ད་ངས་འདི་མ་རེད་པས། དེ་མགྱོགས་ཀྱི་ནང་མིའི་སོར་མ་རེད་པས། ཁོ་ཚོ་ཁ་ལག་ར་ཞིག་ད་འདྲས་ཟེར་དུས་མ་རྟག་པར་འདྲས་ཟེར་རེད། ནང་ལ་ཤོག་ང་ཚོ་མཉམ་དུ་ཁ་ལག་ཟ་གི་ཡོད། རང་ཤོག་མཉམ་དུ་ཁ་ལག་ཟ་ག་ཤོག་ཟེར་ལབ་གི་མེད་པས། ཡག་པོ་ཞེ་ན་ཡོད་རེད་ཅོ་མི་ཚང་། འོ་ཡ། ད་ངས་ལབ་དགོས་ད་ཅོ་མི་ཚང་ག་ལེན་ག་ཕྱིན་པ་ར། ཨ་ནི་ང་ཅོ་མི་ཚང་ནང་ལ་བསྡད་པའི་ནང་ལ་ཡ་ཁོས་ང་ཡ་ནང་ལ་སྐྱེལ་སྐྱེལ་ཚར་ད་འོ་འཁྱག་སྒམ་ནང་འདི་ཡོད་ད། འདི་གས་ཡོད་ད། རང་ཁ་ལག་ཟ་ག་འགྲོ་མ་རེད་ད། ཕྱི་ལོགས་ལ་འོ་དེ་ཤ་དུ་སུ་དུ་འོ་འདི་གས་ཚང་མ་སོ་སོས་བཟོས། བག་ལེབ་དེ་འདུག་ག་ལབ། ཁོང་ཚོ་土耳其གི་བག་ལེབ་ཞིག་མེད་པས། དངོས་གནས་ཤིན་ཅང་གི་བག་ལེབ་ཞིག་མེད། ནང་ས་ཞིག་འོ་འདྲས་རེད་འདུག་ག་བག་ལེབ་ཡོད་ད། ཞོགས་པའི་ཁོ་ཧྥེ་དེ་ཡོད་ད། འོ་མ་དེ་ཡོད་ད། ཞོ་དེ་ཡོད་ད། ཚང་མ་བཏུང་ལ། ཨ་ནི་ང་ཚོ་ང་སང་ཉིན་ནས་ཡོད་མ་རེད་ད། རང་སོ་སོ་དེ་ནང་སྐྱིད་པོ་བྱས་སྡོད། ཕྱི་ལོགས་འགྲོ་གི་ཡོད་ན་ཕྱིན། སྒོ་ལྕགས་དུ་སུ་ཕར་ཡག་པོ་བྱས་རྒྱབ། ཚར་ད་ནང་ལ་ལེན་ནི་དེ་འདུག་སེ་རེད། གསང་ སྤྱོད་ཁྲུས་ཁང་དང་དེ་ག་ཚང་མ་དེ་རེད། ཅ་ལག་ག་རེ་བེད་སྤྱོད་བཏང་ན་བཏང་ལབ་མེད་པས་ཆ་ཚང་སྐོར་ཨ་ཅོ་མི་ཚང་ཕྱིན་པ་རེད། ཨ་ནི་ཨ་འདྲ་ས་འོ་ནང་ལ་ཨ་ཞང་ལགས་དེ་རེད་ས་དུས་རྒྱུན། འོ་ནང་ལ་ཨ་ཞང་ལགས་དེ་རེད། ཨ་ཞང་ལགས་ཨིན་ཇི་སྐད་ཤེས་ཀྱི་མ་རེད་ས། མ་གཞི་ཨ་ཞང་ལགས་ཀྱིས་མི་སྐད་ཆ་འདྲ་གས་ཤེས་མ་རེད། ནི་ཧའི་ཧ་ལོ་ར་ཅི་ལབ་ན་ད་ག་རེད་ས་གཡོ་གཡོ་ལབ་ཡིན། ཨ་ན་ཨ་ཞང་ལགས་ཀྱིས་མ་གཞི་ན་ང་ག་དུས་ན་ཞེ་དྲག་བསྡད་མེད་པ་མི་ང་རང་ང་རང་ཉལ་ཁང་ན་དུས་ཁ་པར་སེམས་ཅི་བསྡད་མེད་པ་ཨ་འདྲ་བྱས་བསྡད་ཡོད་པ། ཨ་ནི་ཞོགས་པ་ཅིག་རེད། ཞོགས་པ་ཅིག་ད་ཅོ་མི་སང་ཡོད་མ་རེད་པ། ཞོགས་པ་ཅིག་ང་རང་ཡར་ལངས་ཚར་བ་ད་ག་ད་འདི་བྱས་པ་ག་རེ་མིན། ཁ་ལག་རེ་ཟས་པ། ཁ་ལག་རེ་ཟས། ད་ག་རེ། ཞོ་ཞིག་མེད་པས། ཞོ་ཟ་དགོས་བསམ་བྱུང་བ་མིན། ང་རའི་ད་དུས་རྒྱུན་ད་ཞོ་རེད་བསམ་བྱུང་བ། ཅོ་གིས་ཟ་རང་ཞོ་དེ་ལྟོས་དང་། ཞོ་དེ་ངའི་ཕ་ཡུལ་ནས་ཁྱེར་འགྱོ་ངའི་ཨ་མས་བཟོས་འགྱོ་རེད་ཟ། ཞོ་ཞིམ་པོ་ཞེ་ན་ཁོ་རང་ཡིན་གཅིག་མིན་གཅིག་སུ་ཨ་ཟ། ཁ་པར་ཞིག་ད་རྒྱབ། ཞོགས་པ་ཡར་ལངས་ད་ག་ཁ་པར་རྒྱབ་ཅིག་རང་ཞོ་བྲོ་བ་བལྟས་པས། བྲོ་བ་ལྟོས་དང་ལྟོས་དང་ཞིམ་ཞེ་ན་རུ་ཟ། ཅིག་བྲོ་བ་བལྟས་པས་ཞོ་བྱས་པས་ནི་དངོས་གནས་འདི་རེད་འདུག་ག་རའི་འོ་མས་བཟོས་འགྱོ་གི་ཞོ། ར་ཟེར་དུས་ཧྲང་ཝེ་ཞེ་ན་མེད་པས། ཧྲན་ཡང་གི་ཧྲང་ཝེ་ཞེ་མེད་པས། འོ་འདྲས། ཁ་པོ་ཁ་པོ་ཞིག་དངོས་གནས་སྟག་གུང་སེང་ནས་ཡར་དྲི་མ་ཅིག་དང་སྟག་གུང་སེང་སྒྲུང་མེད་པས་ཁོ་ཚོ། འོ་འདྲས་ཞིག་འདུག་ཞོ་ཟེར་དུས་ཨ་པོ་ལོ། ཧྲང་ཝེ་ཧན་ཀྲུང་འོ་འདྲས་ཤག་ཐུག་ཙི་ཟས་པ་ཞིམ་པོ་ཁོར་རྐང་བྱས་མི་འདུག་དངོས་གནས་ཁོར་ཟས་ཁོར་མེད་ཕར་རྒྱབ་པས། འདྲས་ཟ་ཁ་པར་རྒྱབ་ཟས་ཟས་པས་ཟས་པས་ཞོ་ཟས་པས་ཞིམ་པོ་འདུག་ག་ཞིམ་པོ་འདུག་ག་ཟ། ཟས་ཁོར་མེད། མ་གཞི་ཅོ་མི་ཟ་ཨ་འདྲས་འོ་མ་རེད་ད། དངངས་སྐྲག་ངའི་དངངས་སྐྲག་ཨ་འདྲས་འོ་མ་རེད་ད། དེ་ལས་ཅིག་སྐད་ཆ་མོ་རང་གི་དངངས་སྐྲག་ཚ་ཤོས་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད། འོ་འདྲ་བྱས་ཟས་པས་ཟས་པས་ཟ། ཟས་མེད་ཟས་མེད་ང་འདི་ཟ་ཁོར་ཐུག་སུ་མ་རེད་ཟ། ཞིམ་པོ་བཤད་མི་འདུག་ལབ་པ། ཨ་ཡོ་ཡོ་ད་ཟ་གོང་བུ་ཡོད་ཀྱི་མ་རེད་ཟ། ཨ་ནི་རང་ཐུག་ད་ཞིམ་པའི་ཁར་ཟ་དོ། དེ་ཚོ་ཤ་འོག་ལ་ཡ་འཁྱག་སྒམ་འོག་ལ་ཡ་ཤ་འདྲས་ཡོད་རེད། ཤ་འདྲས་མེད་པས་དངོས་གནས་ཤ་ཕག་འདྲས་ལུག་མེད་པས། འོ་འདྲས་འཁྱག་པ་དང་སྐྱོ་འདྲས་འདུག་བ། ཤ་དེ་མར་འཁྱག་སྒམ་ནང་ནས་མར་བཞུར་སོ་སོའི་ཁ་ལག་ཟོས་ཨ་ཟ། ཡོ་ཡོ་ལབ་པས་ཡོ་ལབ་བྱས་ཟུ་ཉིས་བྱས་གྲུ་གོ་བ་མ་རེད་ད། ང་ར་བག་ལེབ་དང་ཁ་ཧྥེ་ར་བྱས་ཨ་ནི་འོ་མ་ར་ཞིག་བཏུང་བྱས་བསྡད་པ་མི་ཕ་གིར་བསྡད་པས་ནི་ཨ་ཞང་ལགས་སླེབས་སོང་བ་མི། ཨ་ཞང་ལགས་སླེབས་ད་དུས་ང་ཉིན་གུང་ཙམ་ཅིག་རེད། ཆུ་ཚོད་11་12་ཟེར་བ། ཨ་ཞང་ལགས་ཀྱིས་མཐོང་སོང་བ། ག་རེ་ཟ་གི་ཡོད་མེད་མཐོང་སོང་བ་མི། ང་འདྲ་བྱས་འདྲ་བལྟས་སོང་བ། འདྲ་ཟ། ད་རང་འདི་ཟ་གི་ཡོད་པས། ངས་སུ་ཟ་གདོང་པས་དེ་ཁོ་ར་འདྲ་གཞན་ཕྱི་ཚང་དུ་ཧབ་ཞིག་བཏང་མེད་པས། རང་འདི་ཟ་གི་ཡོད་པས་ཅིག་བྱས་པ་ཟ། ང་གོ་གོ་མ་ར་ཨིན་ཇི་སྐད་གོ་ཨིན་ཇི་ཟེར། ཨ་ཞང་ལགས་ཨི་ཏཱ་ལི་སྐད་བྱས། 葡萄牙 葡萄牙 ཟེར་གི་འདི་ག་རེ། 匈牙利 སྐད་བྱས་ནས། 土耳其 སྐད། སྐད་ཡིག་གསུམ་མི་ཤེས་མི་འདུག་ད་དེ་ཨིན་ཇི་སྐད་རྐང་གཅིག་ཤེས་ཀྱི་མི་འདུག་ཨ་ཞང་ལགས་ཀྱིས། ཨ་ནི་ཨ་ཞང་ལགས་གང་འདྲ་ཟ། ཅིག་བྱས་པ་རེད་ཟ་ར་བ་མི། ཅིག་བྱས་པ་རེད་ད་ཨ་འདྲ་ཟ་གི་ཡོད་པས་ཟ། ངས་ལ། I don't know like what you saying, sorry ལབ་པ། ཨ་ནི་ཨ་ཞང་ལགས་okay okay okay གུ་ཨ་ལངས་པས། Wait wait ལ་ལག་པ་འདྲ་བྱིང་མེད་པས། Okay okay ཟ། ལམ་སང་ཁོར་ཁ་པར་དེ་མར་བཏོན། 翻译 བྱིང་མེད་པས། རང་ཞོགས་པའི་ཁ་ལག་འདི་ཟ་གི་ཡོད་པས། རང་ཁ་ལག་ཨ་འདྲ་ཟ་ན་རྒྱབ་འདུག་པས། ངས་རང་ཁ་ལག་བཟོས། ངས་ཏིས་གུ་ཨ་ཟེར་མེད་པས། 等一下我给你做饭 ཟ། ངས་ལ། Oh no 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 ང་ད་ཨ་ཅག་ལགས་སླེབས་དུས་མ་ང་ཁ་ལག་ཟས་ཚར་འགྲོ་བྱེད་དགོས་རེད། བེ་ཏོ་ཁོར་ཟས་ཚར་འགྲོ་བྱེད་དགོས་རེད། ངས་འདྲ་ལ་ད་ང་ཚོ་དུས་ཚོད་བརྒྱུད་བྱས་བཤད་དགོས་རེད་ད། དེའི་ནང་ལ་ཅོ་མི་སང་གྲུམ་ལས་ཡོད་རེད་ད། དུས་ཚོད་བརྒྱུད་བྱས་བཤད་དགོས་རེད་ད། ད་ངས་འདྲ་ལ་བ་མི། ག་རེ། ད་ངས་翻译 བྱས་ཡང་ཕར་ལབ་དགོས་ར། ཨ་ཅག་ལགས་ཐུགས་རྗེ་གནང་ཨང་ཁོ་ལབ་དགོས་ར། ད་ཨ་ཅག་ལགས་ཟེར་ན་ཡང་叔叔 ལབ་ཟེར་མེད། ཨང་ཁོ་ཐུགས་རྗེ་གནང་ཐུགས་རྗེ་གནང་། ང་ཨ་འདྲས་མི་དགོས། ང་ཁ་ལག་ཟས་ཚར་ཁྱེར་ཡོད་མ་རེད། 谢谢您的好意 ལབ་མེད་པས། ཐུགས་རྗེ་གནང་། You are so nice, thank you so much. རང་ཡག་པོ་ཞེ་པོ་ཅིག་འདུག་ཡིན་ནའི་ང་ཁ་ལག་ཟས་ཚར་ཁྱེར་ཡོད་མ་རེད། ཁྱེད་རང་སང་ཉིན་བཟོས་ན་སང་ཉིན། It's okay, it's okay ལབ་པ། ཡོད་མ་རེད་ཟ། ངས་རང་བཟོས་དགོས་ཟ། བཟོས་དགོས་ལབ། No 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 no. ངས་བཟོས་ངས་བཟོས་ཟེར་མེད་པས། བེ་ཏེ་ཧ་ཡང་ད་དུ་བ་ཁོར་ལག་པ་འཆང་ག་འགྲོ་མེད། ངས་ཀུ་ཅུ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 ་ད་བཟོས་མི་དགོས་ལབ་པས། ད་བཟོས་མི་དགོས་ལབ་པས། དངོས་གནས་ཁོར་ཅེས་བཟོས་མི་དགོས་ལབ་པས། བཟོས་ཡོད་མ་རེད། ད་ཡིན་ཉིན་དེ་ཉིན་མོ་གཉིས་པོ་དེ་དངོས་གནས་ཨ་ཞང་ལགས་ཀྱིས་ཞོགས་པ་ནས་ང་ཁ་ལག་བཟོས་བྱས་སྒུག་བསྡད་འདུག་ཨ། ཁ་ལག་བཟོས་ཐབ་ཀ་གཉིས་བཞག་བེ་ཏེ་ཁོར་གྲང་ཅི་དང་དེ་ག་ཚང་མ་སྒྲོག་ཙེ་སྒང་བསྒྲིགས། དེ་ཅིག་མེད་པས། དངོས་གནས་ཡག་པོ་ཞེ་ན་མེད་པས། དངོས་གནས་ཁོར་ཁོང་ཚོ་གནམ་སའི་ཁྱད་པར། གནམ་དང་ས་ཁྱད་པར་ཁོར་འདྲེས་འདུག་ཞེ་ན་ཁོར་འདུག་ད་འོ་ཉི་མ་དེ་ཤུལ་རུ་མ་ཨ་ཞང་ལགས་ཀྱིས་དངོས་གནས་ཁ་ལག་བཟོས། ད་མ་གཞི་སོ་སོ་ལས་ཟ་དགོས་རེད་པ། ཁ་ལག་ད་སོ་སོ་ཟ་ཞོར་ལ་ང་ཐབ་ཀ་དང་དེ་ག་གྲ་སྒྲིག་བྱས་ན་ཅིག་མེད་པས། ངས་འདི་བཟོས་འདི་ན་འདི་རེད། འགྲེལ་བཤད་རྒྱག་རྒྱག་མེད་འདུག་ཁ་ལག་དེ་ཚོ་རང་ག་རེ་ཟ་གི་མེད་པ། ག་རེ་ཟ་གི་ཡོད་པ། ངས་འདྲེ་འདྲེ་བཟོས་པ་འདི་རང་ཟ་གི་ཡོད་པས། འདྲེ་འདྲེ་བཟོས་པ་ཟ་གི་ཡོད་པས། ཡག་པོ་བྱས་ན་འདྲེ་འདྲེ་翻译 བྱེད་དགོས་རེད་ད། ད་ཆ་ཚང་ཁོ་རེ་སྐད་ཚང་མ། 巧克力 དང་འདྲེ་སྤྲད་ང་། འདི་དེའི་巧克力 རེད། 土耳其 གི་巧克力 རེད། ཞིམ་ཞེ་ན་ཡོད་རེད། རང་བཟོ་དང་ཟེར་翻译 བྱས། དཀའ་ལས་ཁག་པོ་ཞེ་ན་མེད་པས། ཆ་ཚང་ཁོར་བཟོས་བྱས་ང་མི་འདི་ངོར་ད། ཨ་ཙི་ད་ཐུགས་རྗེ་གནང་ཟེར། ང་མར་བཞག་ཐོན་གི་མེད། མི་ཚེ་འགྲོ་གི་མེད་པས། དངོས་གནས་ཡག་ཐག་ཆོད་ནི་ཞེ་ན་ཚེ་མེད་པས། ང་ཉལ་ཁང་ནང་གུ་དུམ་ལ་ཞིག་བརྒྱུད་བྱས་ཁ་པར་ཙམ་ཙི་ཀྲང་ཧོན་འགྲོ་བལྟས་དེ་མེད། ཧོ་རེ་ཞིག་བལྟས་དེ་མེད། ཨ་འདྲ་ཞིག་བལྟས་དེ་དངོས་གནས་ཁོར་ཁོང་ཚོ་ད་文化差异，这个时候文化差异呢？ Excuse me，是吧？ དངོས་གནས། 我错过了不准，他的新年有呢。 ད་ངས་ལབ། ད་ངས་ལབ། རྒྱབ་རྒྱབ་དེ་དངོས་གནས་རྒྱབ་རྒྱབ་དེ་ང་དངོས་གནས་ ལས་ཀ་ཡག་ཐག་ཆོད་ཅིག་འུ་ཐུག་ཡག་གི་ལས་ཀ་ཞིག་མེད་པས། ད་དུས་རྒྱུན་ནས་ཨ་འདྲ་ཨ་ཞང་ལགས་ཀྱི་ལས་ཀ་ཙག་ཏུ་མག་ཏུ་ད་ཨ་འདྲ་ཡག་པོ་ཞེད་སྣང་ཁུར་བྱེད་ཀྱི་མེད་པས། ང་ཇ་ཀོ་ལི་ད་ཨ་འདྲ་འདུག་འདྲ་འདྲ་ཟིག་མེད། རང་ཨ་རག་བཏུང་ཡག་དགའ་པོ་ཡོད་པས། དེ་ཧུང་ཇོ་ད་ཨ་འདྲ་དེ་ཡོད་ད། རང་སུ་བཏུང་སྙིང་བྲོ་ན་སོ་སོས་ལེན་བྱས་བཏུང་། ཉལ་ཁང་ནང་ཕར་ཁྱེར་བཏུང་བྱས་སྡོད། ཨ་འདི་ཕར་འདི་ཡོད་ན་འདི་ཡོད་ད། ལག་པ་མེད་པས་ཞེད་སྣང་ཁུར། ང་ཚལ་ཐག་ཁུར་ཆོད་འདྲ་ཅིག་མེད་པས། འོ་འདྲ་བྱེད་བྱས། ད་རྐུབ་སྟོན་ཉི་མ་ཞིག་ཡོད་རེད། རྐུབ་སྟོན་ཉི་མ་དེ་ད་ང་ཚོ་བུ་ཆུང་རྩར་འགྲོ་ཡག་ཡིན། འོ་དེའི་རྐུབ་སྟོན་ཉི་མ་ད་ཉི་མ་ལྔ་རེ་ཅིག་མི་བསྡད་ཡོད་མ་རེད། རྐུབ་སྟོན་ཉི་མ་དེ་ངས་ལབ་པ་ཅོབ་ད་ང་རའི་དུག་ལོག་བརྗེ་ཡག་མེད་བྱས་ཅིག་བདེ་པོ་མེད་པའི་བཟོ་ཅིག་བྱེད་འདུག་ཨ་མི། ངས་ཅོབ་ཆུང་ལབ་པས། ད་སྐད་ལབ་པས། སྐད་ལབ་པས། ང་ཨོ་ང་ཁྱེད་རའི་རྩར་ཕྱིན་ཅ་ལག་འདི་ག་ལེན་ག་ཡོང་གི་ཡིན་ད་ལབ་པས། ཅ་ལག་འདི་ག་ལེན་ག་ཡོང་གི་ཡིན་ད་ལབ་པས། ཁོ་ག་རེ་ཅོབ་ཆུང་ལ་ཡ། ཁྱེད་རའི་ནང་མི་ཁྱེད་རའི་པ་ཕ། ཁོ་དངོས་གནས་ཁོ་ར་ཁོ་ག་ལོག་རེད། ད་དངོས་གནས་སྐད་ཆ་ཚིག་སྡུག་རིང་སྡུག་ཙེ་བཤད་ནས་ལས་འདི་མི་འདི་བྱེད་ཀྱི་མི་འདུག་ཁྱེད་རའི་པ་ཕའི་སོར་དེ་ཧོ། ཁྱེད་རའི་པ་ཕ་ཡིན་ན་ཁྱེད་རའི་དགྲ་ཡིན་ན་གང་ཞིག་དེ་ལ་ཁྱེད་རའི་པ་ཕའི་སོར་དེ་ནང་ལ་མི་འདུག་ག་ལབ་པས། ཁྱེད་རའི་པ་ཕ་ནང་ལ་བསྡད་མི་འདུག་ཨ། ང་ཁྱེད་རའི་པ་ཕ་ནང་ལ་མེད་དུས་ཙམ་པ་ཅ་ལག་ལེན་ག་ཡོང་གི་ཡིན་ལབ་པས། བསྡུ་གསོག་ཚང་མ་རྒྱབ། ཁྱེད་རང་ངི་གཙང་གཙང་རྐྱང་བཅད་འདུག་ལབ་པས། ཁྱེད་འབྲེལ་བ་ཁོ་ར་གང་བྱས་མེད་ད་ལབ་པས་ཁོ། ཁོ་ནི་ས་ཨོ་རང་སང་ཉིན་དགོང་དག་ཆུ་ཚོད་7་པ་8་པའི་གཡས་གཡོན། 6་པ་7་པའི་གཡས་གཡོན་དུ་ཕར་ཤོག་ད་པ་ཕ་ཡོད་མ་རེད་ས། ངས་ཡ་ཡ་ལབ་རེད། འོ་ད་ང་ཅོག་བུ་ཆུང་ནང་ལ་ཡ་ང་རའི་ཅ་ལག་ལྷག་མ་བྱུང་མ་རེད། ང་དང་པོ་ཐོན་དུས་ཙམ་པ་ང་རའི་སྟོད་པས་ཅིག་མི་ཞིག་ཁྱེར་མེད། སྟོད་པས་དེ་ནང་སོ་སོའི་དུག་ལོག་ཁ་ཤས་ཅིག་བརྗེ་ལེན་དང་ཅིག་འཁྲུད་ཆས་ར་དང་ཅིག་མི་ཞིག་ཁྱེར་མེད་པ་མི། རྒྱབ་ལོགས་དེ་འགྲོ་དུས་ཙམ་པ་ཨ་ནི་ང་ཅ་ལག་ང་རའི་ད་དུག་ལོག་སྐོར་རྒྱ་མ་གང་དེ་ཆེ་ག་ཡོད་རེད་པ། འོ་དེ་གས་ཚང་མ། རྒྱ་མ་གང་དེ་ཆེ་ག་ཡོད་རེད་པ། རྒྱ་མ་གང་ཆེ་ག་ཡོད་རེད་པ། འོ་དེ་གས་ཚང་མ་ལོག་ཁྱེར་བྱས་ད་ཐོན་ཅིམ་ཅིམ་ཐོན་བཞག་གོ་བསམ་བྱུང་རེད་པ། ཐོན་ཅིམ་ཅིམ་ཐོན་བཞག་གོ་བསམ་བྱུང་། དེ་དུས་ཙམ་པ་ང་ཁང་པ་དངོས་སུ་རག་ཡོད་མ་རེད། དེ་ལས་ད་ཁང་པ་ཅིག་རག་འགྲོ་བྱས་པ་རེད། ཚད་ཐུབ་འགྲོ་བྱས་པ་རེད། དེ་ལས་ད་ང་སྔོན་ལ་ཡ་རྒྱབ་ལོགས་ག་རེ་མོ་ག་རེ་བྱས་ནས་ང་རའི་དུག་ལོག་དེ་ག་ཚུར་ལེན་སྙིང་བྲོ་གི་འདུག་ཉི་མ་གཅིག་བསྡད་གཉིས་བསྡད་གསུམ་བསྡད་བཞི་བསྡད་བྱས་ཙང་ཨ་ནི་གནས་ཚུལ་དེ་རྦད་དེ་ཁོ་ར་ད་ནི་ང་ཚོ་སྣབས་དུག་འདྲ་སུ་ཞིག་མེད་པས། འཐེན་ནས་འཐེན་ནས་རིང་རིང་འགྲོ་ཉེན་ཞིག་མེད་པས། འདྲ་བྱས་ཨ་ནི་ཚོར་ཚོར་འགྲོ་མེད་པས། ཡག་པོ་མི་འདུག་ཨ་ནི་རྦད་དེ་སྔ་ས་ས་ང་རའི་དུག་ལོག་དེ་ག་ཚུར་ལེན། ཨ་ནི་དུས་དུས་ཙམ་པ་བསྡད་ས་དེ་ག་གཉེར་གཏན་འཁེལ་མེད། དེ་ལས་དུག་ལོག་བཅོལ་སའི་ཅོག་ཅིག་རག་པ་རེད། ངོ་ཤེས་པའི་ཅོག་ཅོག་རེད་ད། འོ་དེ་རག་པ་རེད། ཨ་ནི་ཅོག་གི་ནང་ལ་ཡ་དུག་ལོག་ཉར་རོགས་བྱེད་དགོས་ལབ་རེད། འོ་ཅོག་ནང་དུག་ལོག་སྐྱེལ་ག་འགྲོ་ཡ་བྱས་པ་རེད་ཁོང་ཚོ། ད་ང་དེའི་ཉིན་མོ་དེ་ནས་ནང་ནས་ཐོན་འགྲོ་གི་རེད། དེའི་ཉིན་མོ་དེ་ནས་ནང་ནས་ཐོན་འགྲོ་གི་རེད། ཅོག་མི་སང་གི་ནང་ནས། འོ་ཡ། ད་དེའི་རྒྱབ་ལོགས་ལ་ཡ་ཅོག་བུ་ཆུང་ང་གཉིས་ཀྱི་སྒྲུང་འདི་སང་ཉིན་དགོང་དག་བཞག་ན། དེ་རིང་དགོང་དག་ཉལ་ལ་ཅོག་མི་སང་དང་ཅོག་མི་སང་ཨ་ཅག་ལགས་ཀྱི་སྒྲུང་འདི་དེ་ག་འགོ་བཙུགས། སང་ཉིན་ནས་བྱས་ཨ་ནི་འོ་ང་ཁོའི་རྩར་ཕྱིན་ཅ་ལག་ལེན་པའི་སྒྲུང་འདི་ཡིན་ད། སང་ཉིན་ང་ཁོའི་རྩར་ཕྱིན་ཅ་ལག་ལེན། དེ་ག་གནས་ཚུལ་ཁོ་རང་རིང་པོ་དངོས་གནས་བཤད་ན་ལང་ཉེན་ཞིག་མེད་པས། འོ་འདྲས། ད་མ་ལབ་ད། མ་ལབ་ད། དངོས་གནས་ཁོ་རང་ཨ་ནི་ཅོག་དེ་འདྲ་ས་ཅོག་ཟིག་གི་ད་ཅོག་མི་སང་ནང་དེ་གོ་བར་བ་མི་ཅོག་མི་སང་གི་ཨ་ཞང་ལགས་ཤིག་མེད་པས། འོ་དེ་ང་འདྲ་ས། ད་ང་ཅ་ལག་དེ་ང་ར་ཅ་ལག་དེ་ག་ཁྱི་ཇ་ཀེ་འདུག་ཁྱི་ཇ་འགྲོ་བར་བ་མི་ཇ་ཀེ་འདུག་གོན་བྱས་བྱས་ཨ་ནི་ལྟོ་བས་འདུག་ཁྱི་ཇ་འགྲོ་རྩིས་བྱས་པ་ཧང་གོ་ར་བྱས་བྱས་པ་ཨ་ནི་ཨང་ཁོ་ཐོ་ཆེ་ན་ངས་ཁོ་ལབ་པས། ངས་ཁོ་ཟིག་ཨ་ཙི་ངས་ཨ་ཞང་ལགས་ལ་འདྲ་ལབ་པས། སྐད་སྒྱུར་བྱས། ང་རའི་ཁ་པར་ནང་ནས་སྐད་སྒྱུར་བྱས་ངས་ལ་འདྲ་ལབ་པས། ཨ་ཞང་ལགས་ད་ང་འགྲོ་ཉེན་ཡིན་ད། ཐོ་ཆེ་ན་ཉི་མ་འདི་གའི་ནང་ལྟ་རྟོག་བྱས་པ་ཐོ་ཆེ་ན། ཨ་ནི་ང་སྐྱིད་པོ་ཞེ་པོ་ཅིག་བྱུང་། ཐོ་ཆེ་ན་ང་འགྲོ་གི་ཡིན་ད་ལབ་པས། སྐད་སྒྱུར་བྱས། ཨ་ཞང་ལགས་འདུག་མིག་བསྟན་པས། ཨ་ཞང་ལགས་ཨིན་ཇི་སྐད་གོ་བ་མ་རེད་ད། ད་ངས་སྐད་སྒྱུར་བྱས། འདྲ་བྱས་ཐུ་བ་ཆེ་སྐད་སྒྱུར་བྱས་མིག་བསྟན་པས། ཨ་ཞང་ལགས་ས་ཨོ་ཨོ་ཁེ་ཨོ་ཁེ་ཁེ་བ་མ་རེད་ཁེ་བ་མ་རེད་ས། It's okay, it's okay, no problem, no problem ལབ་མ་པས། འོ་འདྲ་ས། ཨ་ནི་ང་ར་ཧང་གོ་ར་ཅིག་ཁྱེར་ཨ་ནི་བ་བ་ལབ་ཚར་བ་ར་ད། ང་ར་ཧང་གོ་ར་ཅིག་གོན་མ་གོ་དུས་ཚོད་ཅིག་ཡོད་ད། ཨ་ནི་འདྲ་ས། ཨོ་ད་རང་ཨོ་འདྲ་ས་བེད་དུ་འགྲོ་ཉེན་པས་ས། ངས་ཨོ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 ་ལབ་པ། ཨ་ནི་འདྲ་ས། ཡི་གེ་མགྱོགས་པོ་བྲིས་སོང་། ད་ང་འདུག་ག་རེ་ལབ་ཉེན་ན་བསམ་བྱུང་། ཨ་ནི་འདྲ་ཟེར་བདག་རྩ་བྱས་དེའི་ཐོག་ཨ་ཞང་ལགས་ཀྱིས་ག་རེ་ལབ་ཉེན་ན་བསམ་བྱུང་། ཨ་བདག་རྩ་མགྱོགས་བྱས་སོང་། བདག་རྩ་བྱས་ང་མིག་གཏིང་མེད་པས་ག་རེ་བྲིས་ཐིག་ག་རེ་བྲིས་ཐིག་འདྲ་ས་གཟུགས་པོའི་སྒང་ལ་དངུལ་ཡོད་པས་ས། དངོས་གནས་ཁོ་རང་འདྲ་ས་གཟུགས་པོའི་སྒང་དངུལ་ཡོད་པས་ལབ་མེད་པས། ད་ཁོང་ཚོ་ཉིན་མོ་པུར་ཏོག་ཀྲིག་དང་གང་ཅིང་ལ་ཡང་དངོས་གནས་ཁོ་རང་འདྲ་མེད་པས། དངོས་གནས་ང་ཚོ་བོད་དང་འདྲ་ལ་བསྡད་དུས་ཙམ་པ་དངོས་གནས་རྨོ་ལགས་དང་འདི་སྤོ་ལགས་ཚོས་འདྲ་ལབ་མེད་པས། ད་རང་དངུལ་ཡོད་པས་ལབ་མེད་པས་ད། Oh, shit. དངོས་གནས་ཁོང་ཚོ་ཉི་མ་པུར་ཏོག་ཀྲིག་དང་ཧན་ཅིང་ལ་ཡང་དངོས་གནས་སོ་སོའི་ཕ་མ་དང་སོ་སོའི་སྤུན་ཀྱག་དང་ཅིག་རྒན་གོག་གི་འདྲ་ད་རང་ག་པར་འགྲོ་ཉེན་པ་གཟུགས་པོའི་སྒང་དངུལ་ཡོད་པས་ལབ་མེད་པས། དངོས་གནས་ཁོ་རང་འདྲ་ས་ཨ་ཞང་ལགས་ང་འདྲ་ས་རང་གཟུགས་པོའི་སྒང་དངུལ་ཡོད་པས་བྲིས་ཤག་ང་འདི་མཐོང་བ་ར་འདུག་ཁ་ནས་ལབ་མགྱོགས་མ་ར། དངོས་གནས་ཁོ་རང་ཅིག་བྱེད་ཀྱི་མེད་པས་སེམས་པའི་ནང་ལོགས་ལ་ཡ། དངོས་གནས་ཁོ་རང་སེམས་པའི་ནང་དངོས་གནས་སོ་སོའི་ནང་མིའི་དྲན་ཉེ་ར་བྱས་ནི། བསམ་བློ་འཁོར་ར་བསམ་བློ་འཁོར་འདུག་ཨ་མི་ནི་འདྲེ། དངོས་གནས་ཁོ་རང་དངོས་གནས་ང་རའི་རྨོ་ལགས་ཀྱིས་ལས་ང་འདྲེ། ལབ་མྱོང་མེད་མ་རེད། ང་རའི་རྨོ་ལགས་གཅིག་པོ་གིས་ང་ལབ་མྱོང་ཡོད་མི་ཞིག་དངོས་གནས་ཕྱི་རྒྱལ་མི་དང་མི་ཞིག་མི་རིགས་ཞིག་འབད་ག་ནས་འདྲེ་ཞིག་དང་གོ་ན་སོ་སོ་གཅིག་པོ་ཕྱི་རྒྱལ་ལུང་པ་བསྡད་ཡོད་རེད་འོ། དངོས་གནས་ཁོ་རང་འདྲེ་ས་རང་གཟུགས་པོ་དངུལ་ཡོད་པའི་ལབ་མེད་པས། ངས་འོ་འདྲེ་ལབ་ཡིན། དངུལ་ཡོད་དངུལ་ཡོད་དངུལ་ཡོད་ལབ། ད་དེ་དངོས་གནས་སྐད་ཆ་འདི་གོ་བ་དང་ང་དངོས་གནས་མི་ནང་ཁོ་རང་མིག་ཆུ་གང་གོ་ཆུ། འདི་གང་ཅོག་བུ་ཆུང་ནང་མི་སྡུག་ཅག་ཞེད་སྣང་བྱས་པ་ར། འདི་ཚ་ད་ཅོག་མི་བཟང་གི་ཨ་ཞང་ལ་ད་ལྟ་བའི་ཐག་རིང་པོ་ཁོ་རང་ཞེད་སྣང་མེད་པའི་ཀོ་ཤ་ད་ན་དེ་ཡོད་མ་རེད། དེ་ལས་འོ་འདྲེ་ས་ཚོང་རྒྱབ་དེ་ཉན་འདྲེ་མེད་པས། འོ་འདྲེ་ཚོང་པ་འདྲེ་འདྲེ་རེད། གཟུགས་པོ་དངུལ་མེད། ད་དངོས་གནས་དངུལ་མེད་ལབ་ན་དངུལ་ད་ཞེད་སྣང་སྤྲད་ཉན་འདྲེ་མེད་འདྲེ་རེད་ཤག་དངུལ་ཡོད་དངུལ་ད་མ་གཞི་སྐྱོ་ཐོག་ཁ་པོ་ཞིག་མཐོང་འདྲ་དང་ང་འདོ་འདི་མཐོང་ག་འདུག་འདྲ་བྱས་ཡང་ང་གད་མོ་ར་བྱས་འདི་ཤོག་ཨ་ཙི་ང་ནང་ལ་ཡ་ཁྲེབ་བྱས་བསྡད་དང་སྐྱོ་པོ་ཞིབ་ཅིག་ཡོད་རེད་བསམ་གི་ཡོད་འདྲ་བསམ་བྱུང་ཨ་མི། ནང་ནས་མར་དུ་ཐོན་པ། ཐུགས་རྗེ་གནང་ཐུགས་རྗེ་གནང་དངུལ་ཡོད་དངུལ་ཡོད། Of course དངུལ་ཡོད་དངུལ་ཡོད། སྣང་དག་མེད་སྣང་དག་མེད། ངས་དྲིས་པ་འོ་ད་རང་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ང་དངུལ་ཡོད་སྣང་དག་མེད་ལབ་སྐད་སྒྱུར་བྱས་ཕར་བསྟན་པ། གནས་ཚབ་ད་ཨོ་ཁེ་ཨོ་ཁེ་ཨ་ནི་རྒྱུ་ཨ་ས། ང་ཅོག་མི་བཟང་ནང་ནས་སྒོ་ནས་སྒོ་ལྕགས་རྒྱབ། སྒོ་ལྕགས་རྒྱབ་སེ་སྒོ་མར་འཐེན་བྱས་ནང་ནས་མར་ཐོན་དུས་ཙམ་པ་ཨ་མོ་སྐད་སྐོར་གཅིག་རྒྱབ་གཅིག་ངུས་པའི་དངོས་གནས་ཁོ་རང་ཞེད་སྣང་ཁོ་རང་སྒུག་མེད་པའི་སྐད་རྒྱབ་བྱས་མ་ལབ་མེད་པས། འོ་འདྲ་བྱས་བྱས་ངུས་པའི་ངའི་ལམ་ཁ་སྒང་ལ་ཡ། ཝ་ཁོ་ཞེད་སྣང་འཁོར་འདུག་བསམ་བྱུང་དངོས་གནས་ཁོ་རང་། འོ། མི་དང་མིའི་བར། ཨ་ཅོ་ང་དང་ཅོ་བུ་ཆུང་འདུག་ཅོ་མི་བཟང་ངི་འབྲེལ་བ་གང་ཡོད་མ་རེད་ད། ཅིག་ག་རེ་རེད་ད། ངའི་ངོས་ནས་བཤད་ན་ང་ནང་མི་རེད་ཅིག་དང་འདྲ་བརྩི་གི་ཡོད། དེ་ལས་ད་ཚུལ་ལ་ད་རོགས་པ་ཡིན་བསམ་གི་ཡོད་ཀྱི་རེད། མ་གཞི་ནས་ཅོ་མི་བཟང་མི་ཁོ་རང་ཡག་པོ་ཞེད་སྣང་ཡོད་རེད། རོགས་པ་ར་བྱས་ཐུག་ཙུག་ཙུག་ར་བྱས་ཕྱི་ལོགས་ལ་ཡ་ཅིག་འདྲ་མེད་པས་ཐུག་ཚ་བོ་ར་ཅིག་མེད་པས་ང་ལ་ངའི་དགའ་རོགས་འཕྲོད་སོང་ཟེར་མཁན་འདྲ་ད་ང་ག་རེ་བྱེད་དགོས་ར་ཟེར་མཁན་འདྲ་མེད་པས་འོ་འདྲ་ལབ་ཙི་ར་བྱས་འོ། དངོས་གནས། མི་དང་མིའི་བར་ཁྱད་པར་ཞིག་མེད་འོ་འདྲ། ང་དངོས་གནས་ངས་ཁ་སང་ང་བོད་ནས་ཚུར་ཡོང་འདྲ་བྱེད་དུས་ཙམ་པ་ངས་ཅོ་མི་བཟང་ལག་རྟགས་དང་འདྲ་ཅོ་མི་བཟང་གི་ཧྲུལ་ཧྲུལ་དང་ཨ་ཞང་ལགས་ལག་རྟགས་ཁྱི་ངས་ལག་རྟགས་འདྲ་ཁྱི། དངོས་གནས་བྱས་ན་ཨ་ཞང་ལགས་红酒དགའ་པོ་ཞེད་སྣང་མི་འདུག་ག་ངས་红酒བོད་ཀྱི་ད་ལྟ་སྨར་ཁམས་ཀྱི་红酒འདྲ་མེད་འདྲ་ཞིག་ཁྱི་དགོས་བསམ་བྱུང་། ཨ་ནི་ཡང་红酒མི་འདུག་ཕར་འདྲ་ཞིག་ཁྱི་བྱས་ན་ཡང་རྙོག་དྲ་ཚ་པོ་བྱས་འདི་ནས་ཆགས་རེད་བསམ་ཞིག་འདུག་ཨ་མི་བྱིངས་ནས་བྱས་ན་ལུང་ན་ངས་ཕྲེང་མ་བྱུས་ཕྲེང་མ་ཅིག་ལག་རྟགས་སྤྲད་ཡ་ཞིག་མེད་པས་འོ་ཕྲེང་མ་ཅིག་སྤྲད་པས། ཨ་ཅག་ལགས་ཀྱི་འོ་འདྲ་ས་ཁོང་ཚོ། 那个普通真的不知道话你在外面都不问噻，བྱས་ཙང་ཀ། ད་ཁོང་ཚོ་ད་བླ་མ་གྲུབ་ང་ཚོ་སང་ཉིན་དགོང་དག་ཡིན་ད་འགྲིག་འདུག་ག་སང་ཉིན་དགོང་དག་ཡིན་ད། ད་འོ་ནས་མར་ཐོན། འོ་ནས་མར་ཐོན་མིག་ཆུ་བཏང་འདྲ་བྱས་པ་རེད་པ། མིག་ཆུ་བཏང་འདྲ་བྱས་འདྲ་མར་ཐོན་བྱེད་དུས་ཙམ་པ་ང་འོ་ཁོའི་རྩ་ཕྱིན་ཅ་ལག་ལེན་ག་ཕྱིན་པ་རེད། ཡ། མོ་གོ་ས། ད་སྒྲུང་འདི་ཡོད་མ་རེད། ད་སྒྲུང་འོ་འདྲ་རྡོག་རྡོག་རྡོག་བྱས་བཤད་ཡ་རེད་མི་ཤེས། ད་ཏིག་སུ་ནས་ཀྱི་སྒྲུང་འདི་ཡོད་མ་རེད། མཚམས་བཅད་ཡ་ཡོད་མ་རེད། མཚམས་འཁོར་གང་བྱས་བཅད་ཡ་ཡོད་མ་རེད། ཇོ་བོ་ཉིད་ལ་ཟེར་ཡ་འདྲ། ཡ་ཡ་ད་ཡིན་ད། ད་སྒྲུང་ཏིག་ཙམ་བཤད་འོ། ཁྱུག་ཙམ་ག་རེ་ཟེར། ད་ལྟ་ང་སེ་དོ། ཁྱེད་རང་ཚོ་ལྷ་ས་ཆུ་ཚོད་ག་ཚོད་དོ། ལྷ་ས་ཆུ་ཚོད་ག་ཚོད་དོ། ངལ་གསོ་ཏིག་ཙམ་རྒྱབ་ནས་བཤད་འོ། གྲུབ་པས། 懂你的眼神 ཟེར་འདྲ་ནི། ངལ་གསོ་ཏིག་ཙམ་རྒྱབ་བཤད་འོ།